ཁྲི་གྲོང་སྡེ་ཚང་གི་བང་སོ་གཤམ་གྱི་སེང་གེ་གཅིག་དང་། འོ་སེང་གེ་གཅིག་འུ་ཟིག་གི། འུ་རུ་སེང་གེ་གཅིག་འུ་ཁ་ན་ཡོད་པ། ད་གི་ད་འདི་ནི་མ་ར་དུས་སུ་གི་ད་འདི། མི་ཡ་གཙང་གི་བང་སོ་རེད། བཤད་རྒྱུ་ཡོད་མ་རེད། ད་འདི་ནང་ནས་གན་ད་རྒྱལ་བོ་གླང་དར་གི་བང་སོ་ཡིན་ཟེར་གོ་ནི་རེད། དེ་མིན་ནི་འདི་ན་བང་སོ་གསུམ་ཡོད་ཆ་གི་ནང་ནས་གཅིག་ད་མངའ་བདག་འོད་གྲོང་གི་བང་སོ་ཡིན་ཟེར་གོ་ནི་རེད། ད་ཐག་ཆོད་པོ་ཟིག་ཤེས་གོ་ནི་མ་རེད། དེ་ནས་གན་ན་རྡོ་རིང་ཡོད་ས་བོ་གན་ཁྲི་ལྡེ་སྲོང་བཙན་གི་བང་སོ་རེད། དེ་བཤད་རྒྱུ་ནི་མ་རེད། དེ་ནས་མ་ར་དེ་ཟིག་གི་ད་འདི་མདོ་གྲོང་མང་པོ་རྗེ་གི་བང་སོ་རེད། ད་འདི་ཆུང་སེ་བོ། དེའི་ཕར་ཁ་གི་དེ་མང་གྲོང་མང་བཙན་གི་བང་སོ་རེད། དེའི་ཕར་ཁ་གི་སྟེང་ན་ལྷ་ཁང་ཡོད་ས་བོ་བང་སོ་ནང་རྒྱན་ཅན་དེ་རྒྱལ་བོ་སྲོང་བཙན་གི་བཙན་པོ་བང་སོ་རེད། དེ་ནས་ད་འདི་ན་ད་འཇང་ཚ་ལྷ་དབང་གི་བང་སོ་ཡོད་གོ་ནི། ད་ངེས་པར་དུ་ཡོད་གོ་ནི། འཇང་ཚ་ལྷ་དབང་གི་བང་སོ་ད་འདི་ན་ཡོད་གི། འདི་རེད། འདིའི་ཨར་འདམ་གི་ཕྱི་ར་ལི་དང་ལོ་ས་བོ་དེའི་སྣེ་ཏག་ཏག་གི་རི་རྩ་གན་ན་ཡོད་གི། དེའི་བྱང་བོ་ན་ཧོ་ཟེར་རོ་ས་བོ་དེའི་ཡར་ནང་གི་ད་དེ་ན་འབུར་འབུར་བཟོ་ནོ་བང་སོ་ཟླུམ་པོ་ཟིག་འདི་བྱ་ནོ་རེད། དེ་རེད། ད་སྔ་མ་ཡིན་སྲིད་གི་ད་བང་སོ་འདི་ཆེས་ཆེར་སོང་ན་ཨམ་ཡང་ན། ཁ་ཤས་གི་འཇང་ཚ་ལྷ་དབང་གི་བང་སོ་འདི་ཆ་གི་ནང་གི་གང་རུང་ཡིན་འདི་བྱ་དོ་རེད། ད་ཡིན་ནའང་། ད་འཇིགས་མེད་གླིང་པའི་གཏམ་ཚོགས་ནང་ང་འཇང་ཚ་ལྷ་དབང་གི་བང་སོ་འདི། མིའི་གི་མདུན་ན་ཡོད། མིའི་ཨག་ཚོམ་གི་མདུན་ན་ཡོད་ཟེར་བཤད་དོ་ག། དེ་མ་ཚད་གི་དེའི་ཆོས་འབྱུང་ནང་དྲངས་གོ་ནི་གསང་བ་ཡང་ཆུང་གི་ནང་ཡང་། འཇང་ཚ་ལྷ་དབང་གི་བང་སོ་ཡབ་ཀྱི་གཡོན་ན་ཡོད་ཟེར་བཤད་དོ་ནི། ད་དེ་སོང་ག་ན་ཡིན་གཅིག་མིན་གཅིག་གི་ད་འདི་ཡར་མར་ཟིག་ཡོད་དགོ་ནི་རེད། རེད། མ་ར་ཤོད་ད་བ་འདི་ཁྱེད་རང་བལྟས་ན་འདི་རེད། འཇང་ཚ་ལྷ་དབང་གི་བང་སོ་འདི་རེད། འདི་ན་ཡོད་གི། འཇིགས་མེད་གླིང་པའི་གཏམ་ཚོགས་ནང་འཇང་ཚ་ལྷ་དབང་བང་སོ་མིའི་གི་མདུན། ཟླུམ་པོར་བརྩིགས་ནས་གཏེར་མང་བའི་སོ་སྐད་ཟེར་ཡོད་ནོ་ད་དེ་རེད།